རིགས་སུ་འཁྲུངས། སྤྱན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱེད་ལ་ཕྱག་འཚལ་ལོ། ཕྲ་རབ་རྡུལ་གྱི་ཆོས་ཉིད་ལས། འཕྲོས་པ་དཔའ་ཡི་རང་བཞིན་ཅན། རྣམ་པ་ཀུན་གྱི་མཆོག་ལྡན། ཕྱག་རྒྱ་ཆེན་མོ་དེ་ལ་འདུད་དོ། འོ་ལགས་སོ། དེ་ནི་ད་དེ་རིང་སྐྱབས་རྗེ་ཡོངས་འཛིན་མཁན་ཆེན་ཁྲ་འགུ་རིན་པོ་ཆེའི་གསུང་འབུམ་དབུ་འབྱེད་མཛད་སྒོ་ཐོག་ཆེད་དུ་དེ་ནི་ཆིབས་བསྒྱུར་བསྐྱངས་གནང་བའི་འགྲོ་མགོན་བཀའ་བརྒྱུད་པའི་མཛེས་རྒྱན་སྐྱབས་རྗེ་རིན་པོ་ཆེ་མཆོག་གིས་དབུས་པའི་དེ་ནི་གཞིས་བྱེས་གཉིས་ཀྱི་ཁྲ་འགུ་དགོན་པའི་བསྟན་བདག་རྣམ་པ་གཉིས། དེ་བ་ནང་བཞིན་དེ་ནི་མཁན་པོ་རྣམ་པ་དང་དགེ་བཤེས་རྣམ་པ། དེ་ནི་ཆོས་བརྒྱུད་རིས་མེད་ཁག་གི་མཁན་པོ་དང་དགེ་བཤེས། མདོར་ན་དེ་རིང་འདི་ག་འདི་འདྲའི་གི་མཛད་སྒོ་རྨད་དུ་བྱུང་བ་འདིའི་སྟེང་ཕེབས་པ་དེ་ཚང་མ་ལ། དེ་ནི་བལ་ཡུལ་ཡང་ལེ་ཤོད་ཇོ་ནང་དགོན་པའི་བླ་སློབ་འཁོར་བཅས་ཀྱི་ཚབ་ཞུས་ཏེ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡི་ཡོད། ད་དེ་ནི་འདི་འདྲའི་གི་མཛད་སྒོ་རྨད་དུ་བྱུང་བ། རིན་པོ་ཆེའི་གསུང་འབུམ་གྱི་མཛད་སྒོ་འདི་འདྲའི་ཅིག་གི་སྒང་ལ་ང་འདྲ་བོ་ཞིག་གི་ཁོང་གི་གསང་གསུམ་གྱི་མཛད་པ་ནི་དེ་འདྲའི་ཅིག་ང་འདྲ་བོ་ཞིག་གི་བཤད་དགོས་ན་བཤད་ཡང་མ་ཤེས་པ། བརྗོད་ཡང་མ་ཐུབ་པ་དེ་འདྲའི་ཅིག་རེད། ཡིན་ན་ཡང་ད་འདི་འདྲའི་ཅིག་ནི་དེ་ནི་ཁྲ་འགུ་བཀྲ་ཤིས་གཡང་རྩེ་དགོན་པའི་དེ་ནི་ལས་ཀྱི་སྣེ་མོ་བ་ཆ་ཚང་གི་འདི་ལ་ཨ་ནི་གལ་ཆེན་དོན་ཆེན་བརྩིས་ནས་ང་ཚོ་འདི་ལ་ཨ་ནི་ཅིག་ཡོང་རོགས་གྱིས། འདི་ལ་གཏམ་བཤད་ཅིག་བྱེད་རོགས་གྱིས་ལབ་ན་ཁོང་རྣམ་པ་གི་ཐུགས་ཅག་མ་ཕོད་པ་ཙམ་ཞིག་ཞུས་པ་དེ་འདྲ་ཅིག་ཡིན། དེ་ནི་ད་ཁྲ་འགུ་རིན་པོ་ཆེའི་གསང་གསུམ་གྱི་མཛད་པ་དེ་ག་རེ་རེད་ཟེར་ན། སྔོན་མ་ད་སོ་སོའི་བླ་མ་རིན་པོ་ཆེ་དངོས་སུ་མཇལ་མྱོང་དང་དེ་འདྲའི་མེད། ཡིན་ན་ཡང་ཨ་ནི་དེ་ནི་ག་རེ་རེད་ཟེར་ན། ཁོང་གི་གསང་གསུམ་གྱི་མཛད་པ་དེ་ཚོ་ཅིག་དྲ་ལམ་ཁག་ནས་རེད། དེ་འདྲའི་གི་མཇལ་ཡ་མང་པོ་བྱུང་སོང་། བྱས་ཙང་དེ་འདྲའི་ཅིག་ཡིན་དུས་ཙམ་པ་ལ། ད་ལྟ་གོང་དུ་ད་ཁྱེད་རྣམ་པ་ཆ་ཚང་གི་གསུངས་སོང་། དེ་ག་ནང་བཞིན་རེད། ཕར་ལྟ་བསྡད་ན་དངོས་གནས་ང་ཚོའི་མི་ཚེ་གཅིག་གི། མི་གཅིག་གི་མི་ཚེ་གཅིག་གི་ནང་ལ་དེ་འདྲའི་གི་ཅིག་བྱ་བ་རླབས་ཆེན་མང་པོ་ཅིག་ག་འདྲ་བྱས་ནས་འགྲུབ་ཐུབ་ཡ་ཡིན་ན་ཡིན་ན་བསམ་ཡ་ཅིག་ད་གོང་དུ་ཞུས་པ་ནང་བཞིན་རེད། དཔེར་ན་དཔེ་གཅིག་པོ་བཞག་ན་ད་ལྟ་གི་གསུང་འབུམ་པོད་32། འདི་འདྲའི་ཅིག་ག་འདྲ་བྱས་ནས་འགྲུབ་ཡིན་ན་བསམ་བསམ་ཅིག་ང་ཚོ་མི་རང་ག་བ་ཅིག་གི་ཕར་ཞོག་གོང་དུ་ད་ལྟ་ཁྱེད་རྣམ་པ་གིས་གསུངས་སོང་ང་། གལ་ཏེ་ཨ་ནི་མི་ཚེ་གཅིག་ལ་དཔེ་མཚམས་མ་བསྡད་ནས་དཔེ་ཆ་བྲིས་ཡ་ཡིན་ན་ནི་རྫོགས་ས་མ་རེད། ཡིན་ན་ཡང་ཁོང་དེ་ལྟ་བུ་རྩ་བ་ཉིད་ནས་རེད་མི་འདུག་ཁོང་གི་མཛད་པ་དེ་དངོས་གནས་ཐབས་མཁས་ལ་ཐུགས་རྗེ་ཆེ་བ། ཁོང་གི་མཛད་པ་བསྐྱངས་སྟངས་དེ་དངོས་གནས་དམིགས་བསལ་བ་ཅིག་རེད་བསམ་གི་འདུག་རེད་པ། དེ་ནས་གོ་ཐོས་ལ་ཁོང་གི་སྤྱིར་བཏང་སློབ་མ་བསྐྱངས་སྟངས་ཀྱི་སྐོར་ནས་ད་གོང་དུ་ཞུས་སོང་བ། སློབ་མ་བསྐྱངས་སྟངས་ཀྱི་སྐོར་ནས་ཅིག་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཁྲ་འགུ་རིན་པོ་ཆེ་ལ་ཡོད་རེད་ཟེར་ནས་དེ་འདྲའི་གི་གོ་ཐོས་བྱུང་རེད་པ། དེ་འདྲའི་བྱེད་དུས་ཙམ་པ་ལ་ཅིག་དེ་ཡང་ཅིག་མཐོ་དམན་བར་གསུམ་ཆ་ཚང་ལ་ཅིག་ཁོང་རིགས་ཀྱི་ཅིག་བཀའ་སློབ་ལམ་སྟོན་གྱི། བཀའ་སློབ་ལམ་སྟོན་དང་ཁོང་རིགས་ཕེབས་དགོས་ས་ཕེབས། ཆ་ཚང་ལ་ཅིག་དེ་ཡང་ཅིག་རྒྱ་བལ་འབྲུག་གསུམ་གྱི་དགོན་པ་དང་ཅིག་དེ་འདྲའི་ཙམ་མ་ཡིན་པ་ཕྱི་རྒྱལ་ཡུལ་གྲུ་ཁག་དང་གང་ས་ག་བ་ལ་ཡོད་པའི་ཁྲ་འགུ་དགོན་པའི་འབྲེལ་ཡོད་ཆ་ཚང་ལ་ཅིག་ཁོང་རིགས་ཀྱི་གཟིགས་རྟོག་གནང་ཐུབ་ཡ་ཅིག་དང་། དེ་འདྲའི་ཅིག་དངོས་གནས་སྐུ་ཚེའི་མཛད་པ་སྐུ་ཚེ་ཧྲིལ་བོ་ལ་དེ་འདྲའི་ཅིག་དཀའ་ལས་བརྒྱབ་འདུག་བསམ་ཡ་ཅིག་ཡིན་ན། ང་ཚོ་ཡིན་ན་ད་ལྟ་ང་ཚོ་ལ་ག་རེ་བྱེད་ཡ་ལྷག་ཡོད་རེད་ཟེར་ན། ད་ཁོང་གི་གསུང་འབུམ་འདི་འདྲའི་ཅིག་ཡོད་ཡ་དེ་ང་ཚོའི་ད་ལྟ་མིག་མདུན་དུ་མཇལ་ཡ་ཡོད་ཡ་དེ་རང་སྐུ་བལྟམས་པ་དེ། ད་འོ་ན་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན། དེ་ང་ཚོས་ཨ་ནི་ཐོས་བསམ་སྒོམ་གསུམ་བྱེད་དགོས་པ་དེ་ང་ཚོའི་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་དེ་རེད་བསམ་གི་འདུག་ད་ལྟ་ཁོང་གི་བཀའ་སློབ་བླང་དོར་གསལ་བའི་ཉམས་མྱོང་ག་རེ་ཞལ་གདམས་མགུར་གླུ་ཟེར་ཡ་ཅིག་ད་ལྟ་ང་ཚོ་ལ་གནང་སོང་ཨ། དེ་ངས་ཐོག་མ་དེ་རྟེན་འབྲེལ་གྱི་ཚུལ་དུ་ཁ་ཅིག་ཕྱེ་ནས་སྨོན་ལམ་ཅིག་བརྒྱབ་ནས་ག་འདྲ་ཅིག་ཐོབ་ཡོང་ཨ་བསམ་ནས་ཐོག་མ་དེ་ཁ་ཅིག་ཕྱེ་དུས་ཙམ་པ་ལ་ཁོང་གིས་ག་རེ་གསུངས་འདུག་ཟེར་ན། ད་ཚིག་ད་ག་རང་འགྲོ་གི་མི་འདུག་སྟེ། དེ་རིང་ང་ཞུ་རྒྱུ་ཞིག་ལ། ང་ཚོས་དཔེ་སྐྲུན། དཔེ་ཆ་མང་པོ་པར་སྐྲུན་བྱེད་ཀྱི་ཡོད་རེད། དེ་འདྲ་ཅིག་གསུངས་འདུག་ཁོང་རིགས། དཔེ་ཆ་མང་པོ་པར་སྐྲུན་བྱེད་ཀྱི་ཡོད་རེད། ཡིན་ན་ཡང་དཔེ་ཆ་དེ་དག་ཤོག་ཉོག་མང་བོ། ད་གད་སྙིགས་ཟེར་དགོས་ར། ཤོག་ཉོག་མང་བོ་བཟོ་བ་གི་ཆེད་དུ་མ་རེད་ད་གསུངས་འདུག་འོ་ན་ག་རེ་གི་ཆེད་དུ་རེད་ཟེར་ན། ང་ཚོས་བཤད་གྲྭ་བཙུགས་ཡོད་རེད། སྒྲུབ་གྲྭ་བཙུགས་ཡོད་རེད། ང་ཚོའི་གྲྭ་བ་མང་པོ་དེ་འདྲའི་ཅིག་བཤད་གྲྭ་སྒྲུབ་གྲྭ་ལ་འཛོམས་ཡོད་རེད། དེ་སུས་དཔེ་ཆ་ལྟ་ཡག་གི་མཐུན་རྐྱེན་གྱི་ཆེད་དུ་སྒྲུབ་ཀྱི་ཡོད་རེད་ད་གསུངས་འདུག་རེད་བ། ཁོང་རིགས་ཀྱི་བཀའ་སློབ་དེ་འདྲས་ཅིག་གནང་འདུག་བྱས་ཙང་གི་དེ་གཞི་ལ་བཞག་པའི་ཐོག་ནས་ང་ཚོ་ཡིན་ན། ང་ཚོ་འདི་འདྲའི་གི་ཅིག་རིན་ཐང་དང་ལྡན་པའི་འདི་འདྲའི་གི་གསུང་འབུམ་ཅིག་མཇལ་ཡ་ཡོད་ཡ་དེ་སྐལ་བ་དང་ལྡན་པ་རེད་བ། དེ་ང་ཚོས་ད་གོང་དུ་རྣམ་པ་ཚང་མས་ཞུས་སོང་། ཅིག་མཆོད་བཤམས་ནང་ལ་བཞག་བཞག་པ་ཙམ་མ་ཡིན་པ་རེད་བ། དེ་ཅིག་ཐོས་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ་གི་ཐོག་ནས་ཆ་ཚང་ཅིག་རྒྱུན་ཡག་པོ་ཅིག་བསྐྱང་ཐུབ་ཡ་དེ་རེད་བསམ་གི་འདུག་དེ་རེད། ད་མང་པོ་ཅིག་ཞུ་ཡ་ཤེས་གི་མི་འདུག་ཞུ་དགོས་ཡ་མི་འདུག་ག་རེ་རེད་ཟེར་ན་མདོར་བསྡུས་བཤད་ན། ཁྲ་འགུ་རིན་པོ་ཆེའི་གསུང་འབུམ་པོད་32དེ། ཁོང་གི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ། མདོར་བསྡུས་བཤད་ན་ཡང་སྤྲུལ་འཁྲུལ་མེད་དེ་ཡང་དེ་ལས་ལྷག་ཅིག་ཡང་སྤྲུལ་འཁྲུལ་མེད་དེ་ཡང་དེ་ལས་ལྷག་ཅིག་མི་འདུག་བསམ་ཡ་ཅིག་ང་རང་གི་ཚོར་བ་ཡིན་ན། ཡང་སྤྲུལ་འཁྲུལ་མེད་དེ་ཡང་འདི་ལྟ་བུའི་འདི་ལས་ལྷག་ཅིག་དགོས་ཡ་མི་འདུག་བསམ་ཡ་ཅིག་གི་ཚོར་སྣང་ཅིག་ཡོང་སོང་རེད་བ། འོ་དེ་འདྲའི་ཅིག་ཡིན། དེ་ནས་དེ་མ་གཏོགས་དམིགས་བསལ་གྱི་ད་ཞུ་ཡ་མི་འདུག་རྣམ་པ་ཚང་མ་ཐུགས་རྗེ་ཆེ། ལྷག་པར་དུ་ང་ཚོ་འདི་འདྲའི་འདི་ལ་ཨ་ནི་ལས་ཀྱི་སྣེ་མོ་ལྷན་རྒྱས་ཀྱི་འདི་ལ་སྐད་བཏང་ཡ་དེ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་ནས་མ་ཞུ་ཡ་ཅིག་ལ་ད་ལྟ་ད་ཁོང་གི་སྤྱིར་བཏང་འདིའི་གསུང་འབུམ་དེ་ན་མདོ་སྔགས་རིག་གནས་དང་བཅས་པ་ཆ་ཚང་ཅིག་འཛོམས། དེ་གོང་དུ་ད་ལྟ་རྣམ་པ་ཚང་མས་ཞུས་སོང་། ལྷག་པར་དུ་ཁོང་གི་དེ་ནས་སྤྱིར་བཏང་ཨ་ནི་བཀའ་འཁོར་ལོ་གསུམ་གྱི་དགོངས་པ་རྩལ་དུ་བཏོན་ཡོད། ལྷག་པར་དུ་དེའི་ནང་གི་བཀའ་འཁོར་ལོ་ཐ་མའི་དགོངས་པ་རྩལ་དུ་བཏོན་ནས། མདོ་ཡི་ལྟ་བ་མཐར་ཐུག་གཞན་སྟོང་དབུ་མ་ཆེན་མོ་ངེས་གསང་དེའི་ཡང་དགོངས་པ་རྩལ་དུ་བཏོན་ནས་ཡང་ངེས་དོན་སྙིང་པོའི་རིང་ལུགས་ཀྱི་ཆོས་སྐོར་མང་པོ་གསུངས་ཡོད་པ་དང་། བཀའ་སློབ་ཡང་ཡང་ནས་ཡང་དུ་ཕེབས་ཀྱི་ཡོད་པ། འོ་དེ་སོགས་རྣམ་པ་ཚང་མའི་ཐུགས་ཁ་ཅིག་འཇགས་རོགས་ཞུ་རྒྱུ་དེ་ཡིན། ཐུགས་རྗེ་ཆེ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག།